ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་14་དང་། ཕྱི་ལོ་2025་ལོའི་ཟླ་བ་10པའི་ཚེས་6་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་མུ་ལ་ལི་མཆོག་ཀན་ཊ་བྷི་རི་ཡེ་ཤུའི་ཆོས་དཔོན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་བཀའ་དྲིན་མཛད་པའི་སྐོར། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་གཉིས་དང་མཇལ་འཕྲད་གནང་བའི་སྐོར། སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་གིས་གཙོས་པའི་མངའ་གཞུང་གི་མཐོ་རིམ་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཕྱི་ལོ་2026་ལོའི་བབ་མཚུངས་རོགས་དངུལ་ལས་འཆར་གྱི་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོན་ཌོན་གྱི་ཡེ་ཤུའི་བླ་ཆེན་སེ་ར་མུ་ལ་ལི་མཆོག་ཀན་ཊ་བྷི་རི་ཡེ་ཤུའི་ཆོས་དཔོན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་མང་ཚོགས་ལ་འགྲོ་བ་མིའི་གཞི་རྩའི་རིན་ཐང་གི་གནད་འགག་སྐོར་ལ་གཞེན་སྐུལ་བྱ་རྒྱུའི་དམིགས་བསལ་འོས་འགན་ཡོད་སྐོར་བཀའ་སྩལ་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟོད་བསྲན་དང་དགོངས་ཡངས། བྱམས་བརྩེའི་ལག་བསྟར་ནི་ཆོས་ལུགས་ཚང་མའི་བསླབ་བྱ་གཅིག་མཚུངས་ཡིན་སྐོར་དང་འབྲེལ། བཟང་པོའི་བསླབ་བྱ་རྣམས་མང་ཚོགས་ཁྲོད་དུ་ཁྱབ་སྤེལ་ཡོང་བར་འབད་འབུངས་དགོས་པའི་ལམ་སྟོན་མཛད་འདུག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དཔོན་ཁོང་ཨེང་ལི་ཀན་ཡེ་ཤུའི་ལྷ་ཁང་གི་བོད་མིའི་དབུ་ཁྲིད་དང་པོ་དེ་ཆགས་རྒྱུ་ཡིན་པར་ཐུགས་དགྱེས་ཚོར་དང་འབྲེལ། བོད་མི་རྣམས་བྱམས་སྙིང་རྗེ་ལ་ཚོར་ཤེས་སྐྱེན་པ་ཡོད་སྐོར་ཚན་རིག་པས་བསྒྲུབས་ཡོད་ལ། བོད་མི་རྣམས་གཞན་གྱི་བདེ་སྡུག་ལ་ཚོར་ཤེས་སྐྱེན་པ་ཡོད་ཅེས་བཀའ་སྩལ་ཏེ། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ན་འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་ཐུགས་ཡིད་ཆེས་མཛད་དེ། ཆོས་དཔོན་ཁོང་ད་རེས་གོ་གནས་འདིའི་ཐོག་ལ་བསྐོ་གཞག་བྱུང་བ་དེ་རེ་བའི་སྒྲོན་མེ་ལྟ་བུར་གྱུར་ཡོད་པ་འཁོད་འདུག། ཀན་ཊ་བྷི་རི་ཡེ་ཤུའི་ཆོས་དཔོན་ནི་དབྱིན་ཡུལ་གྱི་ཡེ་ཤུའི་ལྷ་ཁང་གི་དབུ་ཁྲིད་དང་འཛམ་གླིང་ཡོངས་ཀྱི་ཨེང་ལི་ཀན་རྗེས་འབྲང་པའི་ཡེ་ཤུའི་ཆོས་དཔོན་དེ་ཆགས་ཀྱི་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཐའེ་ཝན་ཚོགས་གཉིས་ཆོས་ཚོགས་ཀྱི་ཁྱབ་ཁོངས་རྒྱ་རིགས་གཙོ་བོར་བྱས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་གཟུངས་སྔགས་འགའ་ཞིག་གི་བཟླས་ལུང་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་དམིགས་བསལ་བ་ཞིག་ཡོད་སྐོར་དང་། ནང་པའི་གཞུང་ལས་གསུངས་པའི་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་དེང་གི་ཚན་རིག་པ་ཚོས་ཀྱང་དོ་སྣང་བྱེད་བཞིན་ཡོད་ལ། རྒྱ་ནག་ནང་དུའང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་ནས་བསྟན་པའི་ཞབས་འདེགས་མུ་མཐུད་བསྒྲུབ་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག། རྒྱ་ནག་སྔ་མོ་ནང་པའི་ལུང་པ་ཆགས་བསྡད་ཡོད་རེད། ད་བར་སྐབས་འདི་འགྱུར་བ་ཡོད་ཕྱིན། ཨ་ནི་ལྷག་དོན་རྒྱ་ནག་མི་མང་ནང་ལོགས་ལ་ཆོས་དད་ཤུགས་ཆེན་པོ་བཞག་འདུག་ག། བྱས་ཙང་ག་ད་རིམ་པས་ཀྱི་ཅིག་གི་རྒྱ་ནག་རང་གི་ནང་ལོགས་ལ་སངས་རྒྱས་པའི་ཆོས་ཡག་པོ་ཞིག་ཕ་གིར་དར་ཐུབ་ཡག་ཅིག་གི་དེའི་བཟོ་ལྟ་ཆེན་པོ་འདུག། ངས་འ་ད་བར་དུ་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། ད་ད་དུང་ཡང་ཞིག་ངའི་མི་ཚེ་ལོ་100་ལྷག་ཏན་ཏན་བསྡད་ཀྱི་རེད། ཅེས་དེའི་རིང་ལ་ཡང་སངས་རྒྱས་ཀྱི་ཆོས་མུ་མཐུད་ནས་ཅིག་ཕ་གིར་ད་ག་སོ་རེད། བཤད་སྒྲུབ་ཉམས་ལེན་ཟུང་འབྲེལ་ཡག་པོ་ཞིག་ཡོང་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་རེ་བ་རྒྱག་གི་ཡོད། དེར་ད་ག་ཆ་བཞག་ན། ཡུལ་ཁམས་འདྲ་མི་འདྲའི་སེར་སྐྱ་སྣ་ཚོགས་སྣ་ཚོགས་ཤིག་དེ་འཛོམས་བྱས་དད་པ་རྩེ་གཅིག་ཞིག་ཡོད་རེད། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་ཉིན་ཕྱི་ཚེས་3་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་སུ་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཨམ་རིག་སིང་ཐ་ཀུར་ལགས་དང་བསྟན་འཛིན་བསོད་ནམས་ལགས་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་སློབ་དཔོན་ཁོང་རྣམ་གཉིས་ནས་དཔལ་ལྡན་སྲིད་ཚབ་མཆོག་གི་དྲུང་དུ་བོད་མིའི་སྤྱི་ཚོགས་ཙམ་མ་ཟད་རྒྱ་ཆེ་ས་ནས་ཧི་མ་ལའི་རི་རྒྱུད་ཀྱི་ས་རྒྱུད་ཁག་དང་འབྲེལ་བའི་གནད་དོན་ཐོག་གོ་རྟོགས་སྤེལ་སླད་ད་ལྟའི་ཆར་ཞིབ་འཇུག་གནང་བཞིན་པའི་ཤེས་ཡོན་གྱི་ལས་འཆར་ཐོག་ལ་ལམ་སྟོན་ཞུས་པ་དང་འབྲེལ་དེ་འབྲེལ་བཀའ་བསྡུར་གནང་ཡོད་པ་རེད་འདུག། སྐབས་དེར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཞིབ་འཇུག་དང་ཉམས་ཞིབ་བརྒྱུད་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་རྒྱལ་སྤྱིའི་སྟེང་གསལ་སྟོན་ཡོང་བའི་གལ་གནད་དང་། ལྷག་པར་དུ་མི་རིགས་སྣ་མང་ལྡན་པའི་སྤྱི་ཚོགས་སུ་ཞི་བདེ་དང་འཚེ་བ་མེད་པ་བསམ་ཤེས་བཅས་གོང་འཕེལ་ཡོང་བར་དགེ་མཚན་ཡོད་སྐོར་གསུངས་ཏེ། སློབ་དཔོན་ཁོང་རྣམ་གཉིས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་འདུག། སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་གིས་གཙོས་པའི་མངའ་གཞུང་གི་མཐོ་རིམ་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་9་པའི་ཚེས་30་ཉིན་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུཁ་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ཅལ་མངའ་སྡེའི་ནང་ལ་ཆར་ཞོད་ཀྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་སླད་གསོལ་སྩལ་གནང་བའི་ངལ་སེལ་རོགས་དངུལ་དེ་རྩིས་འབུལ་གནང་འདུག། མཇལ་མོལ་སྐབས་སུ་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་དུ་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་ས་ཆའི་དཀའ་ངལ་དེ་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་ཞུ་སྐུལ་གནང་འདུག། ཧི་མ་ཅལ་དུ་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་ས་ཆའི་དཀའ་ངལ་སེལ་ཐབས་སུ་སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཉེ་ལམ་ཕྱི་ཚེས་3་ཉིན་མངའ་སྡེའི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་དྲུང་འཕར་བལ་ཝན་ཅན་མཆོག་དང་མཇལ་འཕྲད་ཀྱིས་ཞུ་སྐུལ་ཡང་གནང་འདུག། ཡང་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སིམ་ལ་སྤྱི་ཁྱབ་ལས་ཁུངས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སིམ་ལ་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གནང་བཞིན་པ་དང་བསྟུན་ཆེད་ཁ་ཉིན་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་མོར། སེམས་ཅན་ལྷག་པ་ཚེ་རིང་ལགས་དང་ཚོགས་དྲུང་ལས་ཁུངས་ཀྱི་ཟུང་དྲུང་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤིབ་པྲ་ཏཱབ་ཤུག་ལ་མཆོག་དང་མཇལ་འཕྲད་ཀྱང་གནང་ཡོད་པ་རེད། མཇལ་མོལ་སྐབས་སུ་མངའ་སྡེའི་སྲིད་སྐྱོང་མཆོག་ལ་བོད་མིའི་སྒྲིག་འཛུགས་ནས་ལོ་འཁོར་མོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པའི་སྐོར་ལ་སྙན་སེང་དང་འབྲེལ་གོ་སྟོན་གྱི་ཕྱག་རྟགས་དང་མགོན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་མང་གཙོའི་འཕེལ་རིམ་སྐོར་གྱི་ཕྱག་དེབ། དེ་བཞིན་ཧི་མ་ཅལ་གྱི་ཡུལ་སྲོལ་བཞིན་ཞྭ་མོ་དང་གྱོན་གཟན་བཅས་ཕུལ་ཏེ་རྒྱ་གར་གྱི་ཟླ་ཤེལ་ར་དུས་ཆེན་ལ་འཚམས་འདྲི་ཞུས་གནང་འདུག། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད་ཕྱི་ཚེས་4་ཉིན་མོར་སིམ་ལ་གྷན་དྷི་ཐང་ཆེན་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་དང་མགོན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གནང་འདུག་པ་དང་། སྐབས་དེར་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་དབུ་འབྱེད་གནང་འདུག། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་གཞིས་ཆགས་ཟུར་པའི་ཚོགས་སྐྱིད་ཁང་ནས་ཁྱབ་ཁོངས་གཞིས་ཆགས་སོ་སོའི་འཛུགས་སྐྲུན་གྱི་ལས་གཞིར་རམ་འདེགས་ཞུ་ཆེད་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་བོད་ཀྱི་ཐེབས་རྩ་གཉིས་ནས་བབ་མཚུངས་རོགས་དངུལ་ལས་འཆར་གྱི་གསལ་བསྒྲགས་སྤེལ་གནང་འདུག། ཕྱི་ལོ་2026་ལོའི་བབ་མཚུངས་རོགས་དངུལ་ལས་འཆར་འདིའི་འོག་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་གཞིས་ཆགས་ཁག་ཚགས་ཚུད་སྲ་བརྟན་ཡོང་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་ཚོགས་སྐྱིད་ཁང་ནས་སོ་སོའི་གཞིས་ཆགས་ཁག་གི་ནང་ལམ་བཟོ་སོགས་དགོས་ངེས་ཀྱི་འཛུགས་སྐྲུན་དང་མཐུན་རྐྱེན་ཇི་དགོས་ངོས་འཛིན་གནང་བའི་ཐོག་ནས་ཕྱི་ལོ་2025་ལོའི་ཟླ་བ་10་པའི་ཚེས་31་འགྱངས་མེད་ལས་འཆར་འཆར་འབུལ་ཞུ་ཐུབ་པ་བརྗོད་ཀྱི་འདུག། ངོས་ལེན་ཐོབ་པའི་ལས་འཆར་ཁག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཨ་སྒོར་ཁྲི་གཅིག་བར་དང་བོད་ཀྱི་ཐེབས་རྩ་ནས་ཨ་སྒོར་ཁྲི་གཅིག་བར་བཅས་རོགས་དངུལ་ཁ་སྣོན་གནང་རྒྱུ་ཡིན་པ་རེད་འདུག། འདིའི་སྐོར་ལ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་ང་ཚོ་ཉེ་ཆར་བོད་ཀྱི་ཐེབས་རྩ་གི་དྲ་རྒྱ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་རྣམ་པ་ཚོ་གཟིགས་ཡ་ཡོད་རེད། ད་ལྟ་བབ་མཚུངས་རོགས་དངུལ་གྱི་ལས་འཆར་སྐོར་ལ། ཨ་ནི་དེ་ལས་འཆར་འདི་ང་ཚོ་བཀའ་ཤག་སྐབས་16་པ་ནས་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་མཉམ་རུབ་ཀྱི་ནུས་པ་འདོན་ཡའི་ཆེད་དུ་ལས་གཞི་འདི་བརྩམས་པ་ཅིག་རེད། དེའི་ནང་ལ་ད་ལྟ་ས་གནས་གཞིས་ཆགས་ཁག་ལ་ཨ་ནི་ལས་གཞི་ལམ་བཟོ་ཡ་ཡིན་ན་རེད། ད་ཨར་ལས་དེ་འདྲའི་འཛུགས་སྐྲུན་གནང་ཡ་གི་ལས་གཞི་དེ་འདྲའི་ཆེད་དུ་ཨ་ནི་གཞིས་ཆགས་ཀྱི་གཞིས་ཟུར་རྣམ་པ་ཕྱི་རྒྱལ་དུ་ཡོད་པའི་གི་གཞིས་ཟུར་རྣམ་པ་ངོས་ནས་ཨ་ནི་མཐུན་འགྱུར་རོགས་དངུལ་མཐུན་འགྱུར་དང་དེ་དང་མཚུངས་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་བྱ་ཡ་དང་ཨ་ནི་མཉམ་དུ་ལ་བོད་ཀྱི་ཐེབས་རྩ་ངོས་ནས་མཐུན་འགྱུར་བྱ་ཡ་བྱས། དེ་འདྲས་བྱས་བྱས་ཨ་ནི་གཞིས་ཆགས་ནང་ལ་འཛུགས་སྐྲུན་དང་ཡར་རྒྱས་བཏང་ཡ་གི་ཨ་ནི་དགོངས་པ་ཅིག་བཞེས་གནང་གི་འདུག་ཞུ་ཡ་ཡིན། ལས་འཆར་འདིའི་ཁོངས་སུ་དགོས་ངེས་འཛུགས་སྐྲུན་དང་མཐུན་རྐྱེན་སོགས་ལས་སློབ་ཡོན་དང་འཚོ་སྣོན། གླ་ཕོགས། འདུ་འཛོམས། ལས་ཁུངས་བསྐྱར་གསོ། ཅ་དངོས་ཉོ་རྒྱུ་སོགས་ངོས་བཞེས་གནང་གི་མེད་པ་རེད་འདུག། ལས་འཆར་གྱི་དགོས་མཁོ་དང་འཆར་འབུལ་འགེངས་ཤོག་དེ་བཞིན་རོགས་དངུལ་ལེན་ཕྱོགས་སོགས་ཀྱི་ཐད་ཞིབ་ཕྲ་གཤམ་འཁོད་གློག་འཕྲིན་ཁ་བྱང་དང་ཁ་པར་ཨང་གྲངས་ཐོག་ལ་འབྲེལ་གཏུག་བྱ་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།